ཨ་ནི་ཁྱེད་རང་རྟ་ལ་འགྲོ་ཡས་མེད་པའི་གི་རྙོག་དྲ་ཤོར་ཡས། ཨ་ནི་མི་ལ་གནོད་སྐྱེལ་བྱས་ན་གཅིག་ནས་ཀྱི་སྡིག་པ་ཆེན་པོ་རེད། གཉིས་ནས་ཆ་བཞག་མ་འོངས་པ་ང་ཚོ་གོ་སྐབས་དེ་ཤོར་རེད། གོ་སྐབས་དེ་ཤོར་བྱས་ད་རེས་ཡག་པོ་མ་འཇུག་པ་ཡིན་ན་ཨ་ནི་གང་ལྟར་བྱུང་ནས་རྟ་རྒྱུག་དེ་གློད་མེད་པ་ཟེར་རེད། གང་ཡིན་ཟེར་ན་ང་ཚོ་ད་ལྟ་ཨ་ནི་འཆམ་མཐུན་གྱི་སྤྱི་ཚོགས་ཟེར་དེ་ལ་ཡིན་ན་བརྟན་ལྷིང་དགོས་པ་རེད། ཁྱེད་རང་དང་ང་ལྟ་བུ་འཆམ་པོ་དགོས་རེད། ད་ང་རང་ཚོ་བདེ་སྐྱིད་ཟེར་དེ་ག་རེ་ཟེར་ན་ཁྱེད་རང་གིས་ང་ལ་བརྩི་བཀུར་བྱས་ངས་ཁྱེད་རང་བརྩི་བཀུར་བྱས་ན་ང་རང་གཉིས་བདེ་སྐྱིད་རེད། རྒྱུ་དཔལ་འབྱོར་ག་ཚོད་ཡོད་པ་ཡིན་ནའི་ང་ཚོ་རྩོད་པ་གློད་གདོང་གློད་བསྡད་ན་བདེ་སྐྱིད་ཡོད་མ་རེད། ད་ང་རང་ཚོ་དུས་དང་རྣམ་པ་ཀུན་ཏུ་ཡ་རབས་ཆོས་དང་ཞེ་ས་གལ་མ་རབས་སྙིང་དང་གྲོད་པ་བྱེད་ཟེར། ང་ཚོ་ཡིན་ན་བོད་མི་རིགས་ནི་མཆོག་ཏུ་གྱུར་པའི་རིག་གནས་རེད། བྱས་ཙང་ང་ཚོ་ཞལ་འཛུམ་པ་ཙམ་གྱིས་སྦྱིན་པ་འོ་ཟེར་ཏེ་གད་མོ་བགད་བྱས་ང་ཚོ་གང་ག་ལས་དགོས་པ་ཞོགས་པ་བདེ་ལེགས་ཞོགས་པ་བདེ་ལེགས། ཁྱེད་རང་ཚོ་ཁ་ཤས་ཀྱིས་འདི་ངས་ད་ལྟ་ཉེས་རྡུང་བཏང་དགོས་མདོག་མདོག་དེ་བྱེད་ཀྱི་འདུག་བ། དེ་འདྲ་གནང་རྒྱུ་ཡོད་མ་རེད། དུས་དང་རྣམ་ཀུན་ཏུ་ཡ་རབས་ན། ད་ང་རང་ཚོ་ཚང་མ་རྟ་ལ་དགའ་བའི་གི་མི་རེད། ཨ་ནི་ང་ཚོ་ཡིན་ནའི་ཨ་ནི་གཅིག་གི་མགྱོགས་པོ་ཡར་འབྲོག་ཁུལ་ལ་རྟ་རྒྱུག་ཆེན་པོ་ཅིག་གློད་བྱས་བྱས་རེད་པ། འགྲོ་སོང་ཁྲི་300་ཙམ་ཞིག་བཏང་བྱས་བྱེད་སྒོ་དེ་འདྲ་སྤེལ་གྱི་ཡིན་རེད་པ། ད་ང་ཚོ་བྱེད་སྟངས་ཡང་རྒྱབ་སྐྱོར་བྱེད་མཁན་ཞེ་དྲག་ཡོད་རེད། ད་ང་ཚོ་རང་གི་དཔལ་འབྱོར་རྨང་གཞི་ཡག་པོ་རེད། ཨ་ནི་ང་ཡིན་ན་ལོ་500་བསྡད་ཀྱི་མ་རེད། 100་ཐམ་པ་བསྡད་ཀྱི་མ་རེད། ང་ཤི་དུས་གང་ཚ་ཁ་ཕོ་ཁས་ཡོད་མ་རེད། བྱས་ཙང་སོ་སོ་འཇིག་རྟེན་འདིར་བསྡད་བསྡད་དུས་གང་ཚ་མི་མང་ལ་ཕན་ཐོགས་པ་བྱས། སྤྱི་ཚོགས་ལ་ཕན་ཐོགས་པ་བྱས། ད་རེས་ཡིན་ན་ཆ་ཚང་ལ་དཀར་གཙང་གི་མཇལ་དར་སྒྲོན། ཨ་ནི་དྲན་རྟེན་གྱི་ཕྱག་རྟགས་སྤྲད་བྱས། ཨ་ནི་ང་ཚོ་བཀྲ་ཤིས་ཀྱི་དཔེ་བཟང་རག་པ་ཡིན་ན་བཀྲ་ཤིས་བདེ་ལེགས། མ་རག་པ་ཡིན་ན་བཀྲ་ཤིས་བདེ་ལེགས། ད་མ་འོངས་པར་བརྩོན་ལེན་བྱེད་དགོས། བྱས་ཙང་རེ་བ་ལ་རེ་བ། ངའི་རྟ་ལ་ཞོན་མཁན་ལ་བཤད་ཀྱི་ཡོད། མི་གིས་གཟབ་གཟབ་ཞུས་སོང་རང་ལན་སློག་ཆོག་གི་མ་རེད་ད་ཟེར། འོ་དེའི་མིང་ལ་བཟོད་སྒོམ་ཟེར། བཟོད་སྒོམ་ཟེར་ག་འདྲས་ཟེར་བས། མི་གི་བརྙས་ཁོ་ཁོང་ཁྲོ་ལངས་སོང་ན་ཨ་ནི་བཟོད་པ་སྒོམ་དེ་བཟོད་སྒོམ་རེད། སྟོན་པ་བཅོམ་ལྡན་འདས་ག་རེ་གསུངས་ན་གཟབ་གཟབ་གཡས་པ་ཞུས་གཡོན་མ་སྟོན། གཡོན་མ་ཞུས་སོང་གཡས་པ་སྟོན། དོན་ཐུ་ལུས་ཀྱང་ཕྱིས་བྱས་ཤོག་བྱས་མ་གཏོགས་པའི་གི་དེ་ལན་ལབ་གི་བྱས་བྱས་འཐབ་རྩོད་བྱེད་ས་དེ་ང་ཚོ་འཇོན་ཐང་མ་རེད། དེ་འདྲ་ཡིན་དུས་གང་ཚ་ང་ཚོས་ཀྱི་བྱ་དེ་དྭངས་ཙམ་རེ་ཡར་བལྟས་ལྟ་ན་ཞེ་མོ་སྐྱེན་ཙམ་རེ་མར་བལྟས་ལྟ་མ་ན། ཨ་ནི་ད་རེས་རྟ་ལ་དགའ་བ་དེ་གི་ཕེབས་གནང་བ་རེད། ང་ཚོས་ཀྱི་ཨ་ནི་ད་རེས་དེ་གཅིག་ནས་དཔལ་འབྱོར་གྱི་རྒྱབ་སྐྱོར་བྱས་ཤག་དངུལ་སྨར་ཐོག་ནས། གཉིས་ནས་དེ་ཁོས་མྱོང་ཡ་དང་དེ་ཚོའི་ཐོག་ལ་འཕྲུལ་འཁོར་བཏང་སྟེ་གླ་མེད། གསུམ་ནས་ད་རེས་འཁྲབ་སྟོན་ཚོགས་པ་མི་གྲངས་50་ཙམ་ཅིག་ཡོད་རེད། གླ་ཕན་གྱི་མེད། ཡིན་ན་ཁོང་གིས་གནང་པ་དེ་ག་རེ་ཟེར་ན་ཏང་གི་སྲིད་ཇུས་དང་མཐུན་པ། ཉེ་དུས་ང་ཚོ་ཚ་ཚ་འུར་འུར་སྤེལ་སྤེལ་གྱིས་ཨ་ནི་ཐོག་མའི་བསམ་འདུན་མ་བརྗེད་པར་འགན་འཁྲི་བློ་ལ་བརྟན་པོ་བྱས་པའི་སློབ་སྦྱོང་གཙོ་བོ་གིས་མི་དམངས་མང་ཚོགས་ཀྱི་ཁེ་ཕན་ཆེད་དུ་རེད། བྱས་ཙང་ང་ཚོས་ཀྱི་གོ་སྐབས་དམ་འཛིན་བྱས་བྱས་ཨ་ནི་སྤྱི་ཚོགས་ཡག་པོ་སྡོད་ཚོད་ཡག་པོ་འདི་ལ་ཡིན་ན་ཨ་ནི་ཏང་གི་དྲོ་སྐྱིད་དང་མཛད་ཕྱོགས་དེ་ཚོ་ཡིན་ན་མང་ཚོགས་ལ་སྤྲད་པ་དང་མི་རིགས་ཀྱི་རིག་གནས་འདི་དར་སྤེལ་བྱས་བྱས་ཨ་ནི་དེ་བས་ཀྱི་མཛེས་སྡུག་ལྡན་པ་དང་དེ་བས་ཀྱི་ལུས་རྩལ་བྱེད་སྒོ་སྤེལ་ཐུབ་པའི་གི་དགའ་བསུ་ཞུ་གི་ཡིན་ཟེར། རེ་བ་ལ་བརྩི་འཇོག་གནང་ན་ཡག་པོ་རེད། ཨ་ནི་བརྩི་འཇོག་མ་གནང་ན་ངའི་རྒྱུགས་ཕྲུག་དང་ང་བདེན་པ་ཁྱེད་རང་ཚོ་གི་ཉེས་རྡུང་བཏང་ན་ངས་ལན་རྒྱག་གི་མ་རེད། དངོས་གནས་རྒྱག་དགོས་ཡ་ཡོད་མ་རེད། ཨ་ནི་ཁ་སང་ནག་ཆུ་སླེབས་དང་ངས་ལམ་སང་ཁོང་ཚོ་གསོལ་ཇ་ཞུ་ག་དང་ཕར་བྱམས་སྐྱོང་བྱེད། ཁོང་ཚོའི་སྒོ་རྒྱག་རོགས་བྱ་དགའ་པོ་ཞེ་དྲག་འདུག་དེའི་མིང་ལ་མཐུན་སྒྲིལ་ཟེར་གི་རེད། དེའི་མིང་ལ་བརྩི་འཇོག་ཞུ་གི་རེད། མཁྱེན་སོང་ཨ། ང་རང་ཚོ་ཆུང་མ་ཨ་ཁུ་ཚ་ཐལ་བ་རེད་པ། ཨ་ཁུ་ཚ་ཐལ་དུས་གང་ཚ་ག་རེ་ཁྱེར་འགྲོ་ཡ་རེད། ཚོགས་བསོད་ནམས་བསགས་པ་ཁྱེར་ཡ་རེད། ལས་དགེ་བ་བསྒྲུབ་རྒྱུ་ཁྱེར་ཡ་ཡོད་རེད། བྱས་ཙང་ཚང་མས་ཀྱིས་ན་ང་རང་ཚོ་བསྡད་ས་དཔྲལ་ཀོག་དེ་མི་ལ་ཐ་ལ་ཤོར་མ་ན། བྱས་ཙང་ཡིན་གཅིག་མིན་གཅིག་གི་ཡ་རབས་ཀྱི་དངོས་གནས་དྲང་གནས་ཀུན་སྤྱོད་བཟང་པོ། ད་རེས་ཁོ་རང་ཚོ་གོ་སྐབས་ཡག་པོ་འདི་འདྲ་ཅིག་སྤྲད་པ་དེ་དེ་ང་ཚོས་གཅེས་སྤྲས་བྱས། མི་གཅིག་མི་སྐྱིད་པར་བཅུག་རེད། ད་ཁོ་རང་གི་གཙོ་བོ་བྱས་སྐུ་ལས་ཀྱི་ལྷན་རྒྱས་འབད་བརྩོན་བྱས་ང་ཚོ་རྟ་རྒྱུག་ཟེར་གྲོས་པོ་དེ་འདྲ་ཅིག་བྱུང་བ་རེད། ད་ང་ད་དགའ་པོ་ཞེ་པོ་ཅིག་འདུག་ད་དེ་ཡག་པོ་ཞིག་རེད་འདུག་བ། ད་དེ་ན་མི་གཅིག་གཉིས་ཅིག་སྤྱོད་པ་བསླབ་དགོས་བྱས་སོང་ན་མ་འོངས་པ་གཅིག་ཡང་མཛད་སྒོ་གོ་གློད་ཆོག་གི་མ་རེད། མེད་ལ་ག་རེ་ད་ནི་ལྷ་སའི་སྨོན་ལམ་མི་འདུག་ག་མེད་པ་ག་རེ་བྱས་རེད། ཨ་ནི་ཟིན་གྱི་རེད། དེ་ཚོ་དེ་ངེས་པར་དུ་ང་རང་ཚོ་གི་མ་འོངས་པ་རྟ་རྒྱུག་གློད་ཡས་ལོ་གསར་ལ་གློད་ཡས། ཨ་ནི་སྡེ་བ་ལ་དབྱར་སྐྱིད་ཀྱི་གློད་ཡས་གཅིག་གི་གློད་ཐུབ་ཡས་དེ་འབད་བརྩོན་གནང་། ཨ་ནི་ང་རང་ཚོ་ཕན་ཚུན་རོགས་པ་བྱེད། ད་ངས་ད་དེ་དགེ་མཚན་ཆེ་ཤོས་དེ་འོ་ཡ། ཁོ་རང་ནི་ངོ་ཆེ་དེ་འདྲ་ཁོ་རང་འདི་འདུག་ག་འདི་ཡོད་ན་ངས་གྲོགས་པོ་ཤར་བ་ད་འདི་རེད་བ། ངས་ཁ་སང་ཁོ་རང་ལ་གསོལ་ཇ་བཀྱག་འཇམ་པོ་བྱས། ཁོ་རང་ང་དགའ་པོ་བྱུང་། ཁྱེད་རང་ག་ནས་ཡིན་པ་ཟེར། ང་ཡར་འབྲོག་རེད་བྱས་ག་ཨོ་ཡར་འབྲོག་གི་རིན་པོ་ཆེ་འདི་ཡིན་པ་ཡ། བཀའ་དྲིན་ཆེ། ད་ང་དང་ཁོང་གྲོགས་པོ་ཤར་བྱས་ངའི་རྒྱུ་ཆེ་ཤོས་དེ་འདི་རེད། ང་དེ་རིང་གྲོགས་པོ་མང་པོ་ཞིག་ད་ཤར་སོང་། བཀྲ་ཤིས་བདེ་ལེགས། ང་ཁྱེད་རང་ཚོ་དཔེ་ལས་བཤད་ཀྱི་མེད། མཁྱེན་སོང་ཨ། ང་རང་ཚོ་ཚང་མས་ཀྱི་བདེ་སྐྱིད་ཀྱི་ཆེད་དུ་འཆམ་མཐུན་གྱི་ཆེད་དུ་ཚང་མས་འབད་བརྩོན་བྱས་བྱས། ཨ་ནི་གནངས་ཉིན་ཀ་རྟ་རྒྱུག་གློད་ཚར་བ་དེ་དགའ་ཚོར་བྱས། ང་ཚོ་བོད་ལྗོངས་གསེར་ཁང་ཚོགས་པའི་གི་བཀྲ་ཤིས་ཀྱི་མཇལ་དར་དང་ཨ་ནི་རྟ་རེ་ལ་ཞབས་ལ་རེ་བ་རྔན་པ་སྒོར་མོ་1000 1000་ཚུར་སྤྲད་ཀྱི་ཡིན། ད་དེ་ན་སྤྱོད་པ་ལོག་འདྲ་མ་འདྲ་བྱས་སོང་ན་ཨ་ནི་སྤྲད་ཀྱི་མེད། ཐོ་ཆེ་རེད་བ། ཨ་ནི་མི་རྡོག་རྒྱག་བྱེད་མཁན་ལ་ཡག་པོ་བྱེད་མཁན་བྱས་ན་ཁོ་སྐྱག་ལངས་ཤོར་བསྡད་ཀྱི་རེད། ཨོ་ད་ང་གཅིག་མེད་ན་སུ་ཞིག་ཡིན་མདོག་མདོག་བྱེད་ཀྱི་ཅིག་རེད་བ། ཨ་ནི་འདུག་སེ་རེད་ལ། ཨ་ནི་ད་རེས་གཅིག་གིས་ཁོ་རང་ཚོ་མ་འདྲ་ཡ་རབས་གུས་ཞབས་བྱས་འཆམ་མཐུན་བྱས་གྲོགས་པོ་བྱས་གང་ལ་གནས་ཚུལ་གཅིག་ཀྱང་མེད་ན་ད་ཆ་ཚང་ལ་མཇལ་དར་རེ་དང་ཨ་ནི་སྒོར་མོ་1000 1000་སྤྲད་ཀྱི་རེད། ང་ཚོ་བོད་ལྗོངས་གསེར་ཁང་ཚོགས་པའི། ཨོ་ཡ་ཨོ་ཆེ། ད་དེ་ མང་པོ་གས་མ་རེད་དེ་ལས་འདི་རྟེན་འབྲེལ་སེམས་དཔའི་མཚོན་བྱེད་དུ་རེད་བ། ཨ་ནི་འོ་འདུག་ས་རེད་རེད། ངས་ད་རེས་རྒྱུགས་སྤྲོད་ཁ་ལས་སྙན་པ་དེ་འོ་འདུག་བྱས་བཞག་ཡོད། ཨ་ནི་ག་ངས་གི་འཆམ་པོ་ཡོད་ན་བཤད་པ་དེ་བརྩི་འཇོག་གནང་རོགས། ད་དེ་བ་སྟག་གིས་ཁྲིད་ན་ཕྱིན་པ་རེད། སྟག་གིས་མ་ཕྱིན་ཐབས་ཤེས་ཡོད་མ་རེད། རེད་བ། ང་རང་ཚོ་ཚང་མས་ལོ་ཆུང་ཆུང་དེ་ད་ཐ་མག་ས་འཐེན་རྒྱུ་ཡོད་མ་རེད། ཐ་མག་ས་སྡིག་པ་ཆེན་པོ་ཞེ་དྲག་རེད། དུག་ཤིང་དུག་གི་ལོ་མ་དུག་ཧ་ལོ་ནག་པོ་སྲིན་འབུ་ཐ་ཆུང་ས་ད་དེ་ལས་སྡིག་པ་ཆེ་ད། ཨ་ནི་ང་ཚོ་འཆམ་མཐུན་གྱི་སྤྱི་ཚོགས་འབྱུང་ཁམས་ཀྱི་ཁོར་ཡུག་སྤྱི་པའི་མི་དོན་ཚོགས་ཞིག་ས་འཐེན་ཆོག་གི་མ་རེད། ད་དེ་འདྲས་ལ་ཤེས་སོང་ཨ། ཁོ་རང་ཚོ་དེ་ནོར་འཁྲུལ་རེད། དེ་འདྲས་ལ་འཐེན་དགོས་ཆོག་གི་མ་རེད། ད་ད་ལྟ་ང་ཚོ་རྒྱལ་སྲིད་སྤྱི་ཁྱབ་ཁང་ནས་རང་སྐྱོང་ལྗོངས་ཏང་ཨུའི་མི་དམངས་སྲིད་གཞུང་ནས་བྱས་བྱས་ཐ་མག་ས་དེ་བཅད་ཡས་ཀྱི་སྐུལ་སློང་བྱས། ད་དེ་མི་ལ་གནོད་པ་ཆེན་པོ་ཞེ་དྲག་རེད། བདེ་ཐང་ལ་གནོད་ཀྱི་རེད། ཁོར་ཡུག་ལ་གནོད་ཀྱི་རེད། ཤེས་སོང་ཨ། ཨ་ནི་ཅིག་ང་རང་ཚོ་དགོན་པའི་ནང་ཐ་མག་འཐེན་གྱི་འདུག་གས། འཐེན་གྱི་མ་རེད་ད། གུ་རུ་རིན་པོ་ཆེ་ཟེར་ད་དེ་ལ་སྐྱོང་མའི་ལམ་ད་ཆོས་བྱེད་ཀྱི་ད་དུག་ཤིང་འདུག་བསམ་ན་ཉེན་ཁ་ཆེན་པོ་ཞེ་པོ་རེད། ད་དེ་ལག་པ་མ་རྒྱག་ང་ཚོའི་ཕ་ཡུལ་ཐ་མག་ཡོད་མ་རེད། ཆང་རག་ཡོད་མ་རེད། ང་ཚོའི་བདེ་སྐྱིད་ཡོད་རེད། ག་རེ་ཡོད་རེད་ཟེར་ན་ང་ཚོ་འཆམ་མཐུན་རེད། འདི་ནས་བྱེད་དུས་ང་རྟགས་མང་པོ་ཁྲིད་ཡོད། ཡིན་ད་ཡང་ཨང་ཀི་གཅིག་བྱས་ལེན་གྱི་རེད། གཅིག་བྱས་ལེན་གྱི་མ་རེད། ལེན་ན་བཀྲ་ཤིས་བདེ་ལེགས་ཡིན། མ་ལེན་ན་བདེ་སྐྱིད་ཡིན། རེད་བ། འོ་འདུག་ས་དེ་ཡིན། ཨ་ནི་ལྷན་རྒྱས་ཆ་ཚང་བཀྲ་ཤིས་བདེ་ལེགས་ཡོང་བའི་སྨོན་འདུན་དང་། ཨོ་ལགས་སོ། བཀྲ་ཤིས་བདེ་ལེགས། བཀྲ་ཤིས། 抖音。